པར་སན་སུ་ཡིན་ད། ཡུ་ཊུབ་པར་ན་ཡུ་ཊུབ་ན་ཡུ་ཊུབ་ཅིག་གི་ར། མཐོང་དང་ཀྲིན་ཇི་ཚ་ཤོས་སུ་མཐོང་དང་ཀྲིན་ཇི་ལས་ཆོག་འདི་མཐོང་བ་ད་ཅིག་སྐྱོ་ལོག་ར་ད། ད་སྐྱོ་ཡ་ཡ་ཁ་ཤས་ཁྱོད་རང་ཀྲིན་ཇི་ཚ་དྲན་ལྟ་གོ་ར་ད་ཡ་ཁ་ཤས་དགའ་དྲན། 22 A for ball. A for ball. ཨ་ནི་ཞིམ་པོ་སུ་རེད། ཨོ་དོ་མ་དེ་ཚང་མ་འཚམས་འདྲི་ཞུ་ལེ། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ཁ་ཅིག་བཟོས་ཡོད་ལབ་ན་མི་འདུག་ད་ནང་ང་ཚོ་ཚོང་ཆེ་མི་འདུག་ར་དཔེ་ཁ་ལོར་ད། དཔེ་དེ་ད་སྟོང་པ་སྟོང་པ་ཡ། གཉིད་རུ་བྲོས་སོ་ཡ། ཨ་ནི་ཡ་ཨ་ནི་ཨེན་ཊར་ཊེན་མེན་ཊི་ཅིག་ཁྱེར་ལེ་བ་བྲོས་སོ། ཨ་ནི་ཨེན་ཊར་ཊེན་མེན་ཊི་ག་རེ་ལབ་ན་ང་ཚོ་དེ་ཚོང་གི་ས་ལ་ང་ར་གཅིག་པུ་བརྙན་ཐུང་བཟོ་མཁན་ང་ར་གཅིག་པུ་མིན་པ་མི་འདུག་ཡང་ང་ཚོ་གཞིས་ཆགས་ནས་མི་འདུག་བུ་དཔལ་འབྱོར་ལགས་འདུག་སེ་གདན་འདྲེན་ཞུ་ཡ་ཡིན། བུ་དཔལ་འབྱོར་ལགས། ཡོ་ཡོ་ཡོ། ཨ་ནི། ཨོ་ཡོ་ཡོ་ཡོ་འདྲ་ད་ཅི་ནས་མི་འདྲ་ད་ཡ་ཅ། ཊི་ན་མི་དངོས་གནས་རོ་དངོས་གནས་ཨིན་སི་པ་ཡར་ཁྱོད་ཚོ་རུ་ཡང་སི་ཊར་ལ་མང་པོ་ཨིན་སི་པ་ཡར་བྱེད་རོ། ཡིན་རོ། ཨ་ནི། ཨ་ནི་གཅིག་ལ་ཡོད་ངས་ཅི་ཁ་ལོར་དང་། ངས་ཅི་འདི་ལ་ཁ་ལིག་རེད། གཟིགས་མོ་བ་ལྷན་རྒྱས་དེ་ཚོ་ལ། གཟིགས་མོ་བ་ལྷན་རྒྱས་ལ་དམིགས་བསལ་ལ་མེད་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་ཡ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 ། ངའི་ཆེ་ནལ་ལོང་མར་དུ་ཁོ་རང་ལོ། ངའི་ཆེ་ནལ་ལ་ད་ཡིན་ཆ་ཆ་ལོ། སེ་བོ་ལེ་ར། ད་ང་ཁྱོད་དྲི་བ་འགྲོ་ཁ་ཤས་ཤིག་བསྐུར་ཡོད་ར། ཁྱོད་རང་ད་ཁ་ལོར་ད་བོད་པ་ཅིག་ཡུ་ཊུབ་པར་ཁ་ལོར་ད་མང་པོ་ལྟ་འོ་ར། བོད་པ་ཅིག་ཡུ་ཊུབ་པར་ནང་ད་ཁྱོད་རང་གི་དགའ་ཤོས་རུ་ཅིག་སུ་ཡིན། ང་ཡུན་ལེ། ང་རེ་ར་ཡིན་ན་ང་ཡུན་ལེ། སེ་མོ་ལེ། དགའ་ཤོས་རུ་སུ་ཡིན་ད་བོད་པ་ཡུ་ཊུབ་པར་ལེན་འདུག་ལོ། བོད་སྐད་ཡིན་ངེས་བོད་སྐད་གཙང་མ་མི་ས་བོད་སྐད་ཡིན་ངེས་ཡོད། ཏི་སོ་ང་ལྟ་བརྗོད་ལ་ང་བོད་པ་ཡུ་ཊུབ་པར་ཡོད་ད་ཅི་སྐོ་ད་ངས་ཁོ་ལ་ཡོད་འདིར་ད། ཁོ་ལ་ངས་འདི། ག་ཡི་ངས་ཁྱོད་ཚོ་ལ་སྟོན་འོ་ར་དེ་ངེད་ཀྱི་ཊི་བེ་ཊན་ཡུ་ཊུབ་པར་ཏི་སྐོ། འདི་དོ་ངེད་ཀྱི་དེ་འདི་སར་ཆི་ནེམ་མ་དོ་དང་ཤོས་ཚིག་དེ་གི་འདུག་འདི་རེད་འདི་ད་ཡིན་པ་རེད་འདི་ད་ཡིན་པ་རེད་ད་འདི་བྷ་ར་དར་སཔ་པོར་ཊ་ར་ད་ཡིན་པ་ཡིན་ནས་ད་ཁྱོད་རང་གི་ཅིག་ཕེ་ཝ་རི་ཊི་སུ་རེད་ད། ད། བོད་པ་ཡུ་ཊུབ་པར་ན་ཕེ་ཝ་རི་ཊི་སུ་རེད། ཁྱོད་རང་ཅིག་ད། ཁྱོད་འདི་ལྟ་ནས་ཁྱོད་རང་སེམས་ནང་ད་ཅིག་ཆ་ཡ་རུ་ཅིག་ཡོད་ར་ད། ད་ག་རང་རེད་ཅིག་ཡོད་ར། ཨེ་འདྲ་རུ་ཡོད་མ་རེད་ད་འདི་སབ་སི་ཀ་རའི་བར་མང་པོ་ཉུང་ཉུང་སྐད་ཆ་བཤད་ཀྱི་མེད་ད་ཡ། It can be ཁ་ལོ་རེད་200་subscriber ག་རེ་ཡིན་ན་ད་སབ་སི་ཀ་རའི་བར་200 2000 3000 ག་ཚོད་ཡིན་ན་ཡོད། 4000 5000 ཧང་ཡ་ཡ་ད་ཁྱོད་རང་གི་དགའ་ཤོས་རུ་མིང་ལ་གོ་སྐབས་སྤྲད་ད་ཁྱོད་ལ་ཡ། ཏང་སུ་ལོར་མིན། སུ་གང་ཅིག་དགའ་བོ་མི་འདུག་གཅིག་ལ་ད་མིང་གཅིག་ད་ཡོད། ཨོ་ཁེ་ད་དགའ་བོ་མེད་ན་མི་འདུག་ད་ཁྱོད་རང་གི་བོད་པ་ཡུ་ཊུབ་པར་15་གི་མིང་ལ་ད་ཆེ་ནལ་བརྒྱུད་རིམ་མི་དགོས་ཡ། 15། ག་ཚོད་ལ་ཐུག་ད། དཔལ་འབྱོར་ཀུན་དགའ་དང་ཤེས་བྱས། ཡ་སོ་སོ་པིན་ལེར་སོ་སོ་པིན་ལེར། ཡ་མ་པིན་རེད། སོ་སོ་པིན་སོ་སོ་ཟེར་ཡ་མ། ཡ་བུ་ཡ་ར་དང་ཤེས་བྱས། ཡེས་གཅིག་ཀྱ་དཀོན་མཆོག་བྱས། ཡ། རྒྱལ་པོ་པྲོ་ཌག་ཤན་བྱས། ཡ། ཨ་བུ་ཀརྨ་བྱས། བཞི་ར། ཀིང་ཀརྨ་བྱས། ཡ་ཡ་ཡ། འདི་རུ་མ་བྱས་ལབ་ར་པུ་ར་ལབ་ར། དྲུག་དྲུག་ལབ་སང་22་བྱས། བདུན། ཨ་ནི། ཚང་མ་ཡག་པོ་ད་ཡོད་ད་ང་འཁྲུག་དེ་ད། གཞིས་ཆགས་ནང་ཡོད་རེད་སྐད་གྲགས་སོང་རེད་ཡ། རྟ་མགྲིན་ཁྲོ་རྒྱལ་བྱས། ཨ་ནི། ཊིབ་བསྟན་ཆོས་ག་རེད། རེད་ཊིབ་རེད། Tibetan Girl Tibetan Girl བསྟན་ཆོས་བྱས། དགུ། ཨ་ནི། བསྟན་འཛིན་པའོ་ལགས། 10། 10། ཨ་ནི་གཞན་པ་སུ་ཡོད་ད་10་15་ལ་ལེན་པས། 10། 15་ལ་ད་བརྙན་པ་ཡོད་རེད་ད་བརྙན་པ། ཨ་འདི་བསྟན་ཀུན་བཟང་ལོག་ལས་ཡོད་ཁྱེད་ཚོ་ཡང་ཧ་གོ་མ་རེད་ད་ང་ཉེ་ཆར་རང་ཡང་འདི་ས་ཨ་རུ་རེད་ད། སབ་སི་ཀ་རའི་བར་ག་ཚོད་ཡོད། ས་ཨ་རུ་རེད་ཡིན་ཅེ། ཨ་ལེ། ཨ་ནི་པར་གོ་ར་དེ་ཚོ་11། བསྟན་ཀུན་བཟང་ལོག་ལས་ཡོད་རེད་ཡ་ཁྱེད་ཚོ་ལྟ་དུ་མེད། ཨོ་ཁེ། ཨ་འདི་ཚེ་ལ། ད་ཇོ་རིན་པོ་ཆེ་ད། ཡོད་ད་མང་པོ་ཡང་འཁྲུག་ཞིག་ད། ཨ་ལེ། 11། བསམ་བློ་ཡག་པོ་བཏང་ད་དུང་། ཨ་ལེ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 ། A for ball. A for ball ལ་ག་ལེར། 12། ཆེ་ནལ། དེ་A for ball རང་ཡ། 12། 12་བྱས། ཨ་ནི་ཊིབ་བསྟན་ཊིབ་ཚེ་རིང་། ཡ། 13། ཨ་ནི། Tibetan ཚེ་རིང་། ཨ་མ་མ་ཊིབ་ཚེ་རིང་། མ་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 མ། ཨ་ད་ཡོད་ཡོད་ར་ཨ་ནི། ཨ་ནི། བཟང་པོ་ཨི་སྤོ་བྱས། ཅི་ན་བཟང་པོ་ཨི་སྤོ་ཁོ་ཚོ་དེ་བི་ལོག་གར་མ་ར་ཡ། ཡོ་ཁོང་ཚོ་རེད། ཨོ་ཁེ། ཡ་ཡ་ཡ་ཡ། ད་15་ཚང་བ་བྱེད་ཡ། 15་ཚང་རེད། ཁོང་ཚོ་བི་ལོག་བྱེད་ད་མཚམས་མཚམས་ཡ། སོ་ང་འདི་ང་གཅིག་ཡོད་ཡ། ང་གཅིག་ལན་ཡ། སུ་ཡོད་སུ་ཡོད་ཏིས་ཀོ། སིང་ཏོ་ལ། སིང་ཏོ་ལ། Big shout out. ཨོ་སིང་ཏོ་ལ། སིང་ཏོ་ལ་ནི། ང་ར་དཔེ་དགོས་ཡོད་ད། ཨ་ནི་ཁྱོད་འདི་ལ་མ་ས་ཆོས་བཟང་ཆོས་བཟང་95་བི་ལོག་ལ་མ་ས། འོན་ཏེ་འོན་ཏེ་ང་སོར་ཆོས་བཟང་ལ་ང་ཏི་སི་ཏའི་ཏའི་མི་དྲང་མོ་ཤོད་ར། ཀི་ཀི་ལ་མཐོང་མོ་དེ་ཡ། ཆོས་བཟང་ངས་ཅི་ད་བྷ་ར་དར་འགྲོ་ཆ་རེད་ད་ཡ། ཏི་སི་སབ་སི་ཀ་རའིབ་བྱས་མེད་དོགས་པ་རེད་ཤི། ཆོས་བཟང་སབ་སི་ཀ་རའིབ་བྱས་མེད་བྱས། ད་ལྟ་རང་བྱེད་དགོས་འདུག་སོ། ཆོས་བཟང་95་བྱས། ཨ་ནི་ཊི་བེཊ་རྡོ་རྗེ་ཡ། དེ་ཚང་མ་ངས་ཆོས་བཟང་95་བི་ལོག་ཡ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 ། དེ་དེ། ང་ལ་ས་ང་ལ་ས་འོན་ཏེ་ང་མ་རེད། ང་སྙེ་མ་ཏི་ཞིག་ལྟ་ཡིན་པ་ཞིག་མ་དམིགས་བསལ་དྲན་པ་སུས་མི་འདུག་ཆེན་པོ་རེད་ད། ཆོས་བཟང་95། ཡེས། ཨོ་ཕྱིན་ད་ད་དེ་ཨ་ནི་བྱི་བུ་དེ་དུང་རོ་བྱི་བུ་རང་སྐུ་ཚུར་རང་ཅག་དེ་དེ་ལ་དུང་བ། ཚུར་རང་ཅག་དེ་ལ་དུང་བ་ལས་དེ། ཚུར་རང་ཅག་དེ་དཔལ་འབྱོར་ཀུན་དགའ་ལ་དུང་བ་རོ། ཨ་ནི་དེ་གར་ས་ཊི་བེཊ་རྡོ་རྗེ་ལ་ཁྲིད་ད་ཡང་ངའི་རོགས་པ་རེད་ཡང་གོ། ད་ངས་པྲོ་མོཊ་བྱེད་བར་ད་ངའི་རོགས་པ་མཛོད་ཡ། ཊི་བེཊ་རྡོ་རྗེ་ཁོ་ཅིག་ལྟ་དང་ཁོ་ཡང་གྲོགས་ཆེན་པོ་རེད། ཨ་ལེ་ལོ་ཁྱོད་ད་སོ་གི་ལྟ་མེད་གི། ཡ་ཡ་ཡ་ཁོ་ཡ་ཁོ་གྲོགས་ཆེན་པོ་རེད། དེ་མ་རེད་ཁོ་ག་རེ་ཡིན་ཅིག་ཐོན་སོང་ལེ། ཡ་ཡ་ཡ་ཡ། ཁྱོད་ཚོ་ཨ་ཚོ་ད་དོ། ཡ་ཅི་ད་དྲི་བ་འདི་ཚར་སོང་ཨ། ཨ་ནི་ལ་འདི་ལས་ཇོ། Date, kill and marry, okay. Date གཅིག་ལ་ཌེཊ་སྤྲད་རེད་གཅིག་ལ་ཁྱོད་མེ་རི་བྱས་གཅིག་ཀིལ་བྱས་རོགས་ས། ཨོ་ཁེ། ཌེཊ་ལབ་ན་ཌེཊ་ལ་ཡོད། ཌེཊ་ཨོ་ཌེཊ་གཅིག་ང་ཚོ་ཌེཊ་གཅིག་ཡོད་ཡ། གཅིག་ཀིལ་བྱས་གཅིག་བསད་རེད་གཅིག་ཆང་ས་རྒྱག་རོགས་ས། བློ་བཟང་22། ཨ་ནི། བློ་བཟང་22། A for ball. A for ball. ཨ་ནི་གཞན་པ་སུ་རེད། གཞན་པ་སུ་རེད་ད་ཤེས་ཡོད། བློ་བཟང་22། 2 A for ball. ཨ་ནི་འདི་འདི་ར་མ་ལེ། ཏེ་ཀེ་ཅི་ཏུ་བ་ཅི་ཏུ་བ། ལ་ལ་ལ་ཁ་མ་ང་ཀུ་ལེ་ན་ཡག་ཤོར་ད་ཡོ། ཁྱོད་དཀའ་ལས་མ་སྐྱོན་ཁྱོད་པྲོ་མོཊ་ཆགས་པ་ར་མ་རེད། ཨ་ནི་ཆེ་ཆེ་ལ་ལ་ལ། ངས་ཅི་དེ་ཌི་སི་ཀི་རིབ་ཤན་འདི་བར་ཅི་ལེ་ཅི་ཟེར། ཡིན་པ་ར་ཡིན་པ་ར། ཚེ་བ་ལེ། ད་ལབ་ད་ཁྱོད་ར། A for ball. བློ་བཟང་22། ཨ་ནི་གཞན་པ་འདི་ཁོ་མིང་ག་རེ། འདི་སྒྲོལ་མ་བདུན་གསུམ་ཀིལ། ཀིལ་ལ་མྱ་ངར་དོ་ཨ་ནི། ག་ཡ་མ་ག་ཉ་ཀིལ་དངོས་གནས་སེ་ལ་མྱ་ངར་དོ། ན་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 ཁྱོད་དངོས་གནས་སེ་མ་རོ། སོ་རི་ལ་ཨ་ནི་ང་རང་གི་ལྟ་སྐྱོར་པའི་ལ་བ་ར། ཡ་ཡ། ད་རྡོག་རྡོག་དང་པོ་ག་ལ། ཌེཊ་ལ་བ་རེད། ཌེཊ་ལ་བ། རྡོག་རྡོག་གསུམ་ཀ་ཡུས་བྱེད་བ་ར། ཡ་ཡ། ཌེཊ་དེ་སུ་བྱས་ཡིན་པས་ཨ་ནི་མེ་རི་སུ་བྱས་ཡིན་པས་ལ་བ་རེད། ཡ་ཡ་ཡ། དངོས་གནས་ལ་འོང་མ་རེད་ད་ཁྱོད་ར་ད་ཨ་ས། ད་འདི་ཚོ་གསུམ་ནང་ད་ཁྱོད་རང་གི་མིང་ད་ཨ་ས་དོན་བཤད་ད། སོ་རི་ལ་ཨ་ནི་དེ་སྙིང་ན་མ་སུ་བ་རང་དེ་ངེད་ཀྱི་ཅེ་ག་ལ་བ་ད། རེད། ང་རང་གི་པོའིན་ཊ་ཨོཕ་བིའུ་ལ་ན་ལེན་ད། རེད། ཌེཊ་དེ་སུ་ཡིན་ལ་ན། བློ་བཟང་22། ཊི་ཊི། དེ་ར་དེ་ར་དེ་ར་དེ་ར། དེ་རྗེས་ལ། འདི་འདིར་ད་སེམས་པ་འདི་མ་རེད། སེམས་པ་བཞག་ཡ་མ་རེད་སེམས་པ་བཞག་ཡ་མ་རེད་ད་ཁྱེད་ཚོ། ཨ་ས་ང་ཚོ་དྲན་པ། ཌེཊ་དེ་བློ་བཟང་22་བྱས་ར། རེད་ད་ཚང་མ་ཉིན་ལ་ཆེ་ཨ་ཅག་རེད་ད་ག་ཡ་མ་རེད་ད་ཁྱེད་ཚོ་དེ་འདྲ་མ་བསམ་མ་ཤི། རེད་རེད། ད་དེ་ལ་པའི་རྩེད་མོ་ལ་པའི་ར། རྩེད་མོ་ལ་པའི་རེད་རེད། ཌེཊ་དེ་བློ་བཟང་22་བྱས། ཨ་ནི་མེ་རི་དེ། A for ball ལ། ཝའོ། འདི་ར་གི་ཤི་གྱོ། མ་ཡ་A for ball མེ་རི་ལ་ན་ཅིག་ཡང་ཅིག་ཁ་ལོ་ད་ཡག་པོ་ལ་སོང་ཅེ་ཅིག་ཡོ། འདི་རང་དེ་བསམ་ན་ན་ཆ་དུང་ད་ད་རིང་ཁོ་ལ་བརྙན་པ་ཆ་སྤྲད་ཆ་དོན་མེད། ང་འདི་ང་མ་ཆ་དེ་ཁ་དོན་མེད། ཨོ་ཁེ། ནི་ཐེང་ཀིའུ། ཨ་ནི། ནི་ཀིལ་ད་འདི་འགྲོ་མ་རོ། ཅིག་མ་ལྷག་མ་ས་ནི་སོ་རི་འདི་ད་མ་ལ་སོ་རི། Oh my god འདི་འགྲོ་མ་རེན་བྱེད་ན་འཇུག་གོ་རེད་ད་ཁོ་ལ་ཡ་ཕི་རི་ལ་ངས་ཀོན་ཊེན་སྤྲད་ད་ཀོན་ཊེན་སྤྲད་ད་དེ་རོ་སི་བྱས་ལ་ཡ། ཁོ་མོ་ཁོ་བྱས་ན་དཔལ་འབྱོར་ཀུན་དགའ། ཟེར་མ་ནི་ཁྱོད་རོ་སི་བྱས་ན་འགྲིག་གོ་རེད་ད་ཡང་ཁོ་ཡང་ཀམ་ཡོད་མ་རེད་ད་ར་ཀམ་བེག་འགྲིག་རེད་ད་ཡང་། ང་ད་ཞེ་དྲག་ད་དེ་ཚོ་ཞེ་དྲག་ལན་མེད་ར། ཨ་ནི་བུ་ཨ་རབ་ཀྱི་བརྙན་ཐུང་ནང་ལོགས་ལ་ངེད་ཀྱི་བརྙན་ཐུང་ངེད་ཀྱི་ཡ་ཅིག་བརྙན་ཐུང་ལྟ་མཁན་ཁ་ཤས་ཤིག་སླེབས་ཀྱི་རེད་ཡ། ད་ཡ་མེ་ཇོ་རི་རོ། ཚང་མ་དགོངས་འགལ་མེད་ཟེར་ར། དེང་སང་བརྙན་ཐུང་རོ་ཏི་ཞིག་ད་ཐུང་མི་འདུག་ར། རེད། བི་ཛི་ཡོད་ཆ་དེ་ཤོད་ཚོང་ནི་མི་འདུག་ཡ། ཁ་ཤས་མ་བི་ཛི་ཆ་དེ་ཤོད། ཐུང་ད་རིང་ཉམས་ཉེས་རུ་ཆུ་སོ་ཡ་གཞན་པ་དགའ་རོགས་འོ་སི་དུར་ར། ཨ་ནི་བརྙན་ཐུང་ད་ཐུང་མི་འདུག་ལ། ཨ་ནི་དགོང་དག་འགྲོ་ད་ག་སྟེ་ལའིབ་བྲིས་ཡོད། ཨ་ནི་ལའིབ་ནང་ཇོན་བྱེད་ན་ཕྱིར་ར་མ་ར། ཡབ། ཨ་ནི་དཔལ་འབྱོར་ཀུན་དགའ་གི་བརྒྱུད་ལམ་འདི་ལ་ཁྱེད་ཚོ་གི་ཚོགས་ཞུགས་བྱེད་མེད་ན་ངེས་པར་དུ་བྱེད་རོགས་བྱེད་རོགས། ང་ཚོ་ད་རིང་གཞན་པ་རྩེད་མོ་འགྲོ་ལ་དེ་ཁྱོད་རང་ལ་ད་ཨ་ནི་ངེད་ཀྱི་ཡ་ད་དེ་ནེག་སི་ལེ་ཚན་གཉིས་པ་དེ་ག་རེ་ཡིན་ལབ་ན་ཡ། ཇ་མཉམ་དུ་འདིར་ད་ཇ་མཉམ་དུ་དཔལ་འབྱོར། དེ་Tea with དཔལ་འབྱོར་ཡ། ཁོ་གཏོང་གི་མེད་ལ་སོང་ང་རང་གཅིག་པུ་གཏོང་དུས། དྲི་བ་གཉིས་པ་དེ་ག་རེ་ཡིན་ལབ་ན་ད་ང་ཚོ་བོད་པ་ཅིག་ད་ལྟ་རེ་པར་མང་པོ་འདུག་རེ་པར་མང་པོ་མང་པོ་སླེབས་ས་གསར་པ། ཨ་ནི་འདི་ཚོ་ནང་ད་ཁྱོད་རང་ང་ཅིག་ད་དགའ་ཤོས་རུ་སུ་ཡིན་ད། ཊོབ་3་རེ་པར་ཁྱོད་རང་གི་point of view ཊོབ་3། གཞན་པ་ཡང་མང་པོ་བྱས་5་ལབ་ན། ཊོབ་3་རེ་པར་ལབ་ད། ཡ་ཡ་ཡ། ཨ་ནི་བཟང་པོ་སུ་རེ་པར་མ་ར་རེད། མ་རེ་པར་ནང་ལ་ལས་ཧོ། བཟང་པོ་སུ་རེ་པར་རེད། ད་བོད་པ་ཅིག་རེ་པར་མང་པོ་ཡོད་ད། ཁྱོད་བཟང་པོ་སུ་རེ་པར་ནང་བརྩི་གི་རོ། ཁྱོད་ར་བརྩི་ནས་འགྲོ་གི་རེད་ད། ཁྱོད་བརྩི་ནས་འགྲོ་གི་རེད་ད། རེ་པར། ཡག་པོ་བཏང་གི་ཊོབ་3་གི་རེ་པར་ལ་ན་ རེ་པར་ལས་ད་གཞན་པ་ལས་བ་ད་ཀེ་ཊི་གོ་རི་གཞན་པ་ལས། གཞན་པ་ རེ་པར་ནང་རེ་པར་ནང་ལ་ད་རེ་བཏང་ཡ་ཡོད། རེ་བཏང་ཡ་ནང་ལོགས་ལ་ད་དང་ཤོས་ལབ་ར་ཡག་ཤོས་དེ། དེ་ནས་ལྟ་ཡི་དེ་ཞུ་གི་ར། ཡ་ཡ་ཡ། ད་ཁྱོད་རང་གི་ཅིག་point of view ན་ཡོད་ར། འོ་དེ་ཏིས་ཅིག་ངས་ཅིག་མི་མང་དེ་ཚོ་ཧ་གོ་ངེས་ཁྲུག་ལ་ས་ཡུད་ཅིག་ཡོད་ར། མ་རེད་འོ་དེ། སོར་དང་པོ་ཤོག་ར། དང་པོ་རོ་ལ་ན་ཊི་ན་མི་རང་རེད་ད། ཊི་ན་མི་ར། ཨོ་ཁེ། ཨ་ནི་གཉིས་པ། གཉིས་པ་རེ་པར། ཊོབ་2་ཁྱོད་རང་གི་ཁྱོད་རང་གི་བསམ་འཆར་རང་རེད་ལོ། ད་འདི་ལ་དངོས་གནས་སེམས་པ་སྐྱོ་བ་འདི་བྱེད་རུ་ཡོད་མ་རེད་ད། ཊོབ་2་འདི་རེད་འདི་འདི་འདི་རེད། མིང་ལ་མ་སོ་ལ་ནི། ག་རེ། ཇི་ཏྲ་ཤི། ཇི་ཏྲ་ཤི་རེད། ཨོ་ཁེ། ཇི་ཏྲ་ཤི། ཨོ་ཁེ། ཨ་ནི་གསུམ་པ། གསུམ་པ་ཡོན་སི་བབ། ཡོན་སི་བབ། Currently, yeah. ཨོ་ཡོངས་འབབ་ཁྱོད་ཚོ་འདྲ་རུ་ཡིན་གྱི་རེད་ལོ། ང་མི་ཁ་འདྲ་ཡོངས་འབབ། ཨ་ཡ་ཡོངས་འབབ་བཞག་དགོས་ཀྱི་རྒྱུ་མཚན་ཡོད་དེ། ཡོངས་འབབ་དང་ཤོས་བཞག་ན་ཡ་འཇོག་སོག་ད་ཡ། རེད། ཁ་ཅིག་ནས་བཞག་མ་རེད། ཁོ་ཡང་དེང་སང་གསར་པ་སླེབས་རྒྱུ་ར། གསར་པ་སླེབས་རྒྱུ་པས་གཞས་ཁ་ཤས་ཡག་པོ་བཏོན་སོང་ཡ། ཁ་ཤས་ཡང་ཨེ་འདྲའི་འགྲོ་ཞིག་བཏོན་སོང་། ད་འོ་འདི་ལ་པས་ངས་གསུམ་པ་ལ་བཏང་བཞིན་པ། ཨ་ལེ་ལེ། དང་ཤོས་བཞག་ན་ཡང་ཨར་ཚོགས་ད་ཡ། རེད་རེད། ལེ་ལེ། ད་དང་ཤོས་འགྲོ་སོང་ན་ཨར་ཚོགས་ད། རེད་རེད་རེད། དང་ཤོས་ཊི་ན་མི། ཊི་ན་མི། ཊི་ན་མི། ཡ་ཡ་ཡ། ཊི་ན་མི་གི་ཕེན་རེད་ཤག་ཁོ་རང་ཡ། ཊི་ན་མི་དངོས་གནས་གཞས་ཡག་པོ་བཏང་ད། ཙི་མ་ལེ། ཊི་ན་མི་ཡག་པོ་བཏང་གི་འདུག་དངོས་གནས་རེབ་ཡ། ཡ་ང་ཡ་ཕེན་ཡིན་ཊི་ན་མི་གི། ཁ་ཅིག་ན་ན་ཁོ་བྱེད་རྒྱུ་དེ་ཚོ་ཡོད་ར། ཁོ་གི་ད་བོད་པ་ནང་ལོགས་ད་གཅིག་ཡོད་ར། མེ་ཊྲིག་སི་ཡོད་ར། འོ་འདི་ནས་མ་ཐར་བྱེད་མི་འདུག་ལམ་ཁ་གསར་པ་ཅིག་བཏོན་ཡོད་ད་ཡང་སི་ཊར་དེ་ཚོ་ལ་ཡ། ཨ་ནི་ཁོ་རང་མཉམ་དུ་མང་པོ་ཁྲིད་སླེབས་སོང་། ཨར་ཊིསི་མང་པོ་གསར་པ་ཡ། འོ་འདི་དངོས་གནས་ཊི་ན་མི་ལ་དངོས་གནས་ཀུ་ཌོ་སི་ཡ། ཊི་ན་མི་འོ་འདི་ཡག་པོ་བྱས་སོང་། ཊི་ན་མི་དངོས་གནས་འདུག་ན་འདུག་ར། འཇོན་ཐང་འདུག་ན་འདུག་ལབ་ཡ་ར་ད། ཨ་ནི་ཕྲག་དོག་ཟ་འདི་བྱས་འགྲོ་ཡོད་མ་རེད་བ། བི་ག་རྒྱ་རང་ཚོ། ཨིན་དི་ལེ་ད་ཡ། ཨིན་དི་ལེ་ད་ཉི་མ་ཉ་པ་ཅིག་ཡོད་ལ་ཟེར་ཡ། ད་ངས་སྒྲུང་ཤོད། ཉ་པ་ཅིག་ཡོད་ལ་ཟེར་ཡ། ཉ་ཟིན་མཁན་ཞིག་ཡོད། ད་ཁོ་མཚོ་ཡི་མཐའ་ལ་ཉ་ཟིན་ཡོད་ལ་ཟེར་ཡ། ཁོ་ནམ་རྒྱུན་ཉ་འཇུ་དུས་ཡ། བལ་ཊིང་ནང་ད་ཡ་ར་ད་ཉ། ཉ་བལ་ཊིང་ནང་ད་དེ་ད་སྒང་ལ་བཀག་གོ་ས། ཁ་ན་ན་ཉ་ཆུང་རེ་ལ་མ་བྲོས་རུ་ར་ཡ་བལ་ཊིང་ནས། ཁོ་འདི་སྒང་ལ་ནེཊ་འགྲོ་ད་ཡ་འགྲོ་བཀག་གོ་ས་ཡ། ཨ་ལས། ད་ཁོས་ཨིན་སའིཌ་ཅིག་ལ་སྡིག་སྲིན་འཇུས་དེ་རེད་ས་ཡ། ད་ཉ་པ་དེ་སྡིག་སྲིན་འཇུས་དེ་ཡ་ཁོ་ཡི་སྒང་ནས་བཀག་ཡ་མ་རེད་ལ་ཟེར་ཡ། ཨ་ལས། སྒང་འདི་བཀག་ཡོད་མ་རེད། འདི་དུས་སའིཌ་ནས་ལབ་ཡ་བྱས་ད་ཁྱོད་ཉ་འཇུ་དུས་སྒང་ནས་བཀག་ཡི་འདུག་འགྲོ་མེད། ཨ་ནི་སྡིག་སྲིན་འཇུ་དུས་སྒང་འདི་གང་ཡིན་གང་ཡིན་མེད་ཁོ་ཚོ་བྲོས་འགྲོ་ལབ་ཡ་བྱས། ད་འོན་འདི་ལ་ཨ་ནི་ལེ་སན་ཞིག་ཡོད། འོན་འདི་ལ་ཁོ་ག་ལ་ལབ་ན་མེད། ཉ་འདི་མཆོང་གི་རེད་ལབ་རེད་ཡ། མཆོང་དུས་ཨ་ནི་མཆོང་ནས་ཕྱི་ལོགས་འགྲོ་ལབ་ཡ་བྱས། འོན་འདི་བཀག་གོ་ལབ་ཡ་བྱས། སྡིག་སྲིན་འདི་ག་འདིར་ལབ་ན་གཅིག་ཁོ་རྐང་པ་བཞི་ཡིན་དེ་ཡ་ཟ་ཡི་ཟེར་ཡ། གཞན་པ་རྐང་གཞན་ཞེ་བ་ལ་སྡིག་སྲིན་གཞན་པ་ཡོད་ཡོད་ར་རྐང་པ་བཞི་བྱས། དེ་ཚོས་གཅིག་ཟ་གི་དེ་གཅིག་མ་འཐེན་གི་ལབ་ཡ་བྱས། འོན་འདི་ད་སྒང་སྟོང་པར་ལབ་ཡ་བྱས། སྒང་ཨིན་ཇི་མི་སྒོ་མར་ལབ་ཡ་བྱས། སྒང་སྒོ་མར་ལབ་ཡ་བྱས། དེ་ལ་བྱས་གཅིག་མ་འཐེན་གི་ལབ་ཡ་བྱས། སྡིག་སྲིན་འགྲོ་མ་བྱེད་ལབ་ཡོད་ད་ཁྱོད། འོན་འདི་སྡིག་སྲིན་འགྲོ་མ་བྱེད་ལབ་དེ། ལབ་ཙེ་སྙིང་རྗེ་མོ་རྒྱག་ས་གོ། སྡིག་སྲིན་སྒང་བ་གེར་ག་ཛང་འགྲོ་ར་ཡ། སྡིག་སྲིན་གཞན་པ་གི་རྐང་པ་འཐེན་གི་ར་ཡ། རྐང་པ་འཐེན་གི་རེད་རེད་རེད། དེ་ངས་མཐོང་སོང་། ནོ་ཊིས་མང་པོ་བྱས་སོང་། དེ་ཁྱོད་འདྲ་བོ་ལ་ཟེར་སྒྲུང་ག་ནས་གོ་ཡིན་ན་དངོས་གནས་རུ་རེད་ཤི་ད་དེ་ཡ། སྡིག་སྲིན་འདྲ་བོ་མ་བྱེད་ལབ་དོ། སྡིག་སྲིན་འདྲ་བོ་མ་བྱེད། ཨ་ནི་ཉ་འདྲ་བོ་བྱེད་རེད། ཉ་འདྲ་བོ་བྱེད་མཆོང་ཤ་ཤ་ད་གོ་ར་ཡོ། མིག་ཏོ་ཏོ་དམར་ད་མཆོང་ཤ་ཤ་ད་གཞུག་གུ་བསྟར་ནས་ཡོ། ཨ་ལེ་ལེ། བི་ཀ་བཏང་དེ་ཐུག་ལེ། ཨ་ནི་འདི་གཞན་པ་ཁ་ལོར་ད་གཞན་པ། ད་ཁྱོད་རང་ཅིག་ཁ་ལོར་ད། Most ཁ་ལོར་ད་ hateful person སུ་ཡིན་ད། ཡུ་ཊུབ་པར་ན་ཡུ་ཊུབ་ན་ཡུ་ཊུབ་ཅིག་ཡོད་ར། མཐོང་ད་ཀི་རིན་ཇི་ཚ་ཤོས་སུ་མཐོང་ད་ཀི་རིན་ཇི་ལས་ཆོག་འདི་མཐོང་ད་ཅིག་ཁྱོད་ལོར་ད། ད་ཁྱོད་ཡ་ཡ་ཁ་ཤས་ཁྱོད་རང་ཀི་རིན་ཇི་ཚ་དྲན་ལྟ་གོ་ར་ད་ཡ་ཁ་ཤས་དགའ་དྲན་ལྟ་གོ་མ་ར་ད། ཁྱོད་ཡུ་ཊུབ་པར་ཡོད་ར་འོན་ཏེ་སུ་ཡིན་ལབ་ཐུབ་ས་རེད། ཀི་རིན་ཇི་ལབ་ན་ཁ་ལོར་ད་འདི་རུ་མེད། ཅིག་ཡོད་ར། ཅིག་ཡོད་ར། དངོས་གནས་ཀོན་ཊོ་ཝར་སི་ཤར་དོ་ཨ། ཡིན་ར་ད་འདི་ད་ཡིན་པ་ར། ཨ་ནི་ཉ། ཀི་རིན་ཇི་སུ་ལོར་ད་ཁྱོད་རང་གི་མཐོང་སྟངས་ལ་ཅིག་ཡོད་ར། ཅིག་ཡོད་ར། ཡག་ལས་ཆོག་ད་ལྟ་བཤད་ཆོག་ཡ་ཡིན་ནས་ལྟ་སྐོར་ད་ཁྱོད་རྒྱུན་དུ་ཡ་ཡིན་འདྲ་འགྲོ་ཡ། ད་ཨ་ནི་མ་ཡ་འོན་ཏེ་ཡ་ངས་གཅིག་པ་ཅིག་ཡང་ཁོ་ལས་ད་ཁྱེད་རང་ཤེས་ཡ་ཉེ་བ་ཉེ་ལ། ང་རང་ཡ་གཅིག་པ་ཡིན་ཟེར་གི་རེད། ང་རང་ཡ་གཅིག་པ་ཡིན་ཟེར་གི་རེད་ད། ཁྱེད་ཀྱི་འདི་ད་ཡ་ ད་འདི་ངས་ཅིག་ཤོར་རོགས་ཡ་རྫུན་མ་འགྲོ་ཡིན་འདྲ་གོ་ལེ། ངས་ཤོར་དྲི་བ་གོ་གོ་རེད་རེད། ཁོ་ར་ཤོར་ན་ང་ཐུག་སུ་ཐུག་གི་ཡོད་རེད་ཡོད་རེད་ལ། མེད་ན་མེད་ལ་འགྲིག་གོ་རེད་ད་ཁྱོད་རང་མེད་ན་ཡང་། ཡོད་ད་ཡོད་ལབ་ན་ཡག་པོ་མི་འདུག་ད་ཆོ། ད་དེ་ལ་ད་འདིར་ད་ཁྱེད་ཚོ་གོ་བ་སྤྲོད་ར་ད་གཉེན་ལ་ལ་ཚར་ཉེ་ཡོད་ད་ཡོད། འདི་ date kill marry ལ་ཤོ་ཀིལ་ཀིལ་འདི་ར་ལ། འདི་ར་ཁ་ལ་སྐད་ཆ་ད་ར་ར་ཨར་མ་ཤེས་ཀྱི་ར་ད་ར་ད་ང་ལ་འགྲོ་འགྲོ་རེད་ཤོ་རེད་ཤོ་ད་འགྲོ་འགྲོ་རེད་ཤོ་ད། ཁ་བསྡུ་ལ་ཡག་པོ་མི་འདུག་གོ་གི་མེད་ཆེ་ར་འགོ་ཚུགས་ར་ཞིག་ན། དེང་སང་མི་ཨ་རེ་ཏེ་ཏེ་ཡོད་ད་ཏེ་ཏེ་ཡོད་ད་ ཡོད་ད་སཔོར་ཊི་ཡོད་ད་སཔོར་ཊི་ཡོད་ད། ཀི་རིན་ཇི་པའི་ཊེ་ལེན་ཊི་རོ་ཡ་ཀི་རིན་ཇི་བྱས་པའི་དེ་ཊེ་ལེན་ཊི་རོ་ཅིག་རེད་དྲན་འདུག་མི་མིག་དམ་ཀླད་ས་ཡོད་ཅིག་རེད་མི་འདུག་ཊེ་ལེན་ཊི་ཅིག་རེད་དྲན་འདུག་ཡ། ཨ་ནི་ང་ཚོ་བོད་པ་སྤྱི་ཚོགས་ནང་ཚང་མ་དགོས་རེད་ད། ཁ་ཤས་སི་རི་ཡས་ཚ་བོ་བྱས་ཁ་ཤས་ཆོབ་ཚ་བོ་ཁ་ཤས་མིག་སི་ཡོད་རྒྱུ་ཁ་ཤས་ཝར་སི་ཊའིལ་ཡོད་རྒྱུ་ཡ། དཔེར་ན་ཆ་བཞག་ན་བུ་ཡ་རབས་འདུག་ཡ། ཨ་ནི་དཔལ་འབྱོར་ཁོ་ར་ལས་ད་དངོས་གནས་ཁོ་ར་ཁོ་ཡོད་རེད་ད་ཝར་སི་ཊི་ལི་ཊི་དེ་ཡོད་རེད་ད་ར་ཡིན་ནའི། ཁོ་ར་སྟོན་གོ་མ་རེད་ད་ད་ལྟ་ཡ་ད་མི་ཁ་ལོ་འདི་ལེགས་རེད་འདི་ལེགས་རེད་ད་ལྟ་རྗེས་མ་ལིང་རོ། ཉི་མ་གཅིག་ཤར་སོ་དུ་མེ་ཏོག་གཅིག་ཤར་སོ་དུ་ཡང་ཁོ་ར་ཊེ་ལེན་ཊི་ཡོད་རེད་ད་ཡ། ཉི་མ་གཅིག་བམ་ཐོབ་ཡོད་ཟེར། ཉི་མ་གཅིག་བམ་ཁྱེར་འདི་ད་ཚར་ ཞེ་དྲག་ལབ་མེད་ད་འདི་ཡུལ་ལ་ད་ད་ད། མི་རེ་མགྱོགས་པོ་ད་ཡ་ད། ང་མགྱོགས་པོ་ཤེར་ཆུ་ལ་ཡ། རེད་རེད་རེད། འོ་འདི་ད། ཚོ་ལས་ང་5K་ལས་ལབ་དེ་ཡག་པོ་ཞིག་ད་བོད་རབ་ཡོད་ཁ་ར་བ་ད་བརྙན་ཐུང་ལྟ་མཁན་ཚོ་ཁ་ཤས་ང་ཕྱི་མེད་ན་ཡོད་ཕྱི་ཡོད་ལོ་5K་ལས་ལབ་ ད་ངས་ཅིག་12000། བཀའ་དྲིན་ཅིག་ར་འགྲུབ་ལས་རེད་རེད། བཀའ་དྲིན་ཡོད་དེ་ཡོད་དེ། ངས་ཅིག་22000་ཅིག་ར་ད་22000་གི་ཅིག་ཕར་མི་ 12་ནི་ཇེ་དྲགས་མོ་གོ་ཡོད་500་ཅིག་ར་ན་འགྲིག་ས་རེད་ད། ཚང་མ་ཕར་འགྲོ་རུ་བྱེད་ར་སྙིང་རྗེ། ཁོ་རང་འདིར་ད་ཁོ་རང་འདིར་དཔེ་ཧར་ཌི་ཝར་ཀིང་ཡོད། ཨ་ནི་སྙིང་རྗེ་ཡང་འདི་སེམས་ཤུགས་དཀའ་ལས་རྒྱག་ནི་མི་འདུག་ཏེ་ཁ་ལོར་ད་ཚོགས་ཞུགས་ཁ་བྱེད་མཁན་མ་ཕར་ཞིག་འདི་འདྲ་བྱེད་ན་ཡང་དེ་སེམས་ཤུགས་ཆག་གི་འདུག་འོན་ཏེ་ཁོ་ལ་འདི་བྱེད་རོགས་བྱེད་དཀའ་ལས་དཔེ་ཡག་པོ་རྒྱག་གི་རེད། ཨེན་ཊར་ཊེན་མེན་ཊི་ཁྱི་ལེགས་རེད། ངེད་ཀྱི་ ངེད་ཀྱི་འདི་གམ་དམ་བཅའ་བཞག་འདུག་ཟེར། ཁོ་ཨེན་ཊར་ཊེན་མེན་ཊི་ཅིག་ཁྱེར་སླེབས་ལབ་ཡོད། འདི་གམ་ཊེ་ལེན་ཊི་ཡོད་ཁོ་ལ་ཡོད། ཨ་ནི་ཡ་ཉི་མ་གཅིག་སླེབས་ས་ཅིག་སླེབས་ཡོད། ང་ཚང་མ་མཉམ་དུ་སླེབས་ན་སྐྱིད་པོ་འདུག་འོ་འདིར་ད། ཨ་ནི་བརྙན་ཐུང་ད་ག་ཙམ་ཡང་གཅིག་ལ་ལཱསི་ཊི་མེ་སེ་ཇི་ཡོད། ངས་ཅིག་བརྙན་ཐུང་གཟིགས་མཁན་དེ་ཚོ་ལ། ཁ་ལ་བརྙན་ཐུང་གཟིགས་མཁན་ཚང་མ་ལ་ཨ་ནི་བརྙན་ཐུང་ཐུགས་སྤྲོ་བྱུང་ན། དགའ་རྟགས་དགའ་རྟགས་ངེས་པར་དུ། མཆན། ཡ། ཚོགས་ཞུགས་ཡིན་གཅིག་མིན་གཅིག་གནང་རོགས་བྱེད་ལ། ཡ། དེ་དང་མཉམ་དུ་ང་ལས། དགའ་རྟགས་མཆན་ཚོགས་ཞུགས་ལས་བྱེད་ཚོ། ཡ་ཡ་ཡ། ཁོ་བྱེད་རོགས་བྱེད། ངེས་པར་དུ་བྱེད་རོགས་བྱེད་ཚང་མ་ལ་ལོ། སུ་དེ་དངོས་གནས་པྲོ་མོ་ཊི་བྱེད་དེ་ཡོད་རོགས་དོན་ཀྱང་ང་རང་རང་སྐད་དེ། ཡིན་པ་རེད་ཡིན་པ་རེད། ཨ་ནི་ཁོ་རང་འགྲོ་ནས་དངོས་གནས་ཧར་ཌི་ཝོར་ཀིང་ངས་ལ་སེང་རོགས་ད་བར་བར་མ་ལ་བྱེད་རོགས། ཨ་ནི་ཡ་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་གཟིགས་ཏེ་ད་ཀ་སུ་མ་ལས་འགོ་བཙུགས་འདུག་ར། ཨ་ནི་ང་རང་གཉིས་ཆ་ཁྲོམ་སར་འགྲོ་གི་ཡོད། ཁྱེད་ཚོ་ཆེད་དུ་དུས་ཚོད་བཏོན་བྱས་སླེབས་པ་ཡིན། ཡ་བྱས་ན་བཱའི་བཱའི། སར་བི་ཌིའོ་ཨོན་ཆ་རེད། ཚང་མ་སྐད་དུ་བཅས་བཀྲ་ཤིས་བདེ་ལེགས།